བརྩིས་པ་ཡིན་ན་འགོས་ལོ་ཙཱ་བ་དང་དབྱངས་ཅན་དགའ་བློ་ལ་སོགས་པ། འོ་ད་ཁོ་རང་ཚོས་ཨ་ནི་ང་ཚོ་ཨུ་ཏནྟ་པུ་རི་ཨ་ནི་ཉེ་ཆར་ཡོད་པ། ད་ག་ད་ཨུ་ཏནྟ་པུ་རི་དང་ནཱ་ལེནྡྲ་གཙུག་ལག་ཁང་གཉིས་ཀྱི་བར་ལ། ང་ཚོ་བར་ཐག་ཉེ་འཁོར་དེ་ཀི་ལོ་མི་ཊར་10་ཡོད་རེད་ས། འོ་དེ་འདྲའི་ཉེ་འཁོར་ལ་ཡོད་པའི་ཨ་ནི་ནཱ་ལེནྡྲ་གཞན་དག་ཅིག་གང་ལྟར་ནཱ་ལེནྡྲ་དང་ཨ་ནི་ཨུ་ཏནྟ་པུ་རི་དེ་གཉིས་བར་ལ་ཡང་ནཱ་ལེནྡྲ་གཞན་དག་ཅིག་ཡོད་པ། འོ་དེ་འདྲ་བ་ཞིག་གསུངས་ཤག་དེ་འདྲ་ཡིན་དུས་གང་ལྟར་ད་ལྟའི་ཆ་ལ་ཨ་ནི་ཨུ་ཏནྟ་པུ་རི་གཙུག་ལག་ཁང་དང་དཔལ་ནཱ་ལེནྡྲའི་གཙུག་ལག་ཁང་གཉིས་ཀྱི་བར་ལ་ཨ་ནི་ནཱ་ལེནྡྲ་གཉིས་པ་ཅིག་ཡོད་པའི་ལོ་རྒྱུས་ཨ་ནི་ཁུངས་མ་ཅིག་མཇལ་ཡོད་མ་རེད། ད་ང་ཚོ་ཡིག་ཆའི་ཐོག་ནས་ཨ་ནི་ཨུ་ཏནྟ་པུ་རི་དང་ནཱ་ལེནྡྲ་གཙུག་ལག་ཁང་གཉིས་ཀྱི་བར་ལ་ཡང་ནཱ་ལེནྡྲ་གཉིས་པ་ཅིག་མེད་པ་ཙམ་མ་ཟད། རྒྱ་གར་འཕགས་པའི་ཡུལ་གྱི་ས་ཆའི་ཆ་ནས་ཡུལ་དངོས་ཀྱི་ཆ་ནས་ཆ་བཞག་པ་ཡིན་ནའི་ཨ་ནི་དེ་གཉིས་བར་ལ་ཡང་ནཱ་ལེནྡྲ་གཙུག་ལག་ཁང་ཟེར་གཞན་དག་ཅིག་རྙེད་ཡོད་མ་རེད། བྱུང་ཡོད་མ་རེད། དེ་འདྲ་ཡིན་དུས་ད་ནཱ་ལེནྡྲ་དང་ཨ་ནི་ནཱ་ལེནྡྲ་གཉིས་རྒྱལ་རབས་ལོ་རྒྱུས་ཀྱི་ཡིག་ཆ་ཁག་མང་ཆེ་ནང་ལོགས་ལ་ད་གང་ལྟར་ང་ཚོ་དག་ཆ་བྲིས་སྲོལ་མ་འདྲ་ཙམ་མ་གཏོགས། གང་ལྟར་མདོར་བསྡུས་པ་ཡིན་ན་དོན་གཅིག་མིང་གི་རྣམ་གྲངས་ལྟ་བུ་ལ་བྲིས་པ་གཙོ་ཆེ་རེད་ཅེས་རེད། དེ་འདྲ་ཡིན་དུས་ད་དེ་གཉིས་ཀྱི་བར་ལ་ཡང་གཙུག་ལག་ཁང་གཞན་དག་ཡོད་དམ་མེད་ཡང་རྣམ་པ་ཚོ་ཡིག་ཆའི་ཐོག་ནས་དེ་འདྲའི་གསལ་བ་དེ་འདྲ་ཡོད་པ་ཡིན་ན་ཡང་མཁོ་སྤྲོད་གནང་ཐུབ་པ་ཡིན་ན་ང་ཚོ་ཚང་མ་ལོག་ལ་ཕན་ཐོགས་ཡོང་གི་རེད། མ་འོངས་པ་ལ་ཡང་ཞིབ་འཇུག་གནང་མཁན་དང་དེ་ཚོ་ལ་ཐུབ་པའི་ཅིག་བཟོ་གི་རེད། ཨ་ནི་ཡང་དེའི་ཐོག་ཐུགས་སྣང་གནང་མཁན་ཚོ་ལ་ང་ཚོས་ཤེས་བྱ་གསར་པ་ཅིག་དང་ཨ་ནི་ཆ་ཚང་པོ་ཅིག་ངོ་སྤྲོད་བྱས་ལ་ཡང་ཕན་ཐོགས་ཡོང་གི་རེད་བསམ་གྱི་འདུག་འོ་དེ་འདྲ་ཡིན་དུས་གང་ལྟར་ནཱ་ལེནྡྲ་ཟེར་གྱི་དག་ཆ་བྲིས་སྲོལ་མ་འདྲ་28་ཡོད་པ་དེ་གོང་ལ་ཡིག་ཐོག་ལ་ཕུལ་བ་འོ་ད་དེ་རེད། དེ་འདྲ་ཡིན་དུས་ད་ད་ཅི་གོང་ལ་ཞུས་པ་ནང་བཞིན་དག་ཆ་དེ་ཚོའི་ནང་ལོགས་ལ་དག་པ་དང་མ་དག་པ་ཡོད་རེད། ཞུས་པ་ནང་བཞིན་གྱི་ད་དག་ཆ་དེ་ཚོའི་ནང་ལོགས་ལ་ཨ་ནི་དག་པ་དང་མ་དག་པའི་ཁྱད་པར་ག་རེ་ཡོད་རེད་ཟེར་ལབ་པ་ཡིན་ན། སྤྱི་ཡོངས་ཀྱི་ང་ཚོ་ད་གསུང་འབུམ་དང་ཨ་ནི་རྒྱལ་རབས་ཆོས་འབྱུང་དང་དེབ་ཐེར་ལ་སོགས་པ་དེ་ཚོའི་ནང་ལོགས་ལ་སྤྱི་ཡོངས་ཀྱི་པར་གསར་པ་དང་པར་རྙིང་པ། ཨ་ནི་ཡིག་ཆར་ཆ་བཞག་པ་ཡིན་ན་དག་པ་དང་མ་དག་པའི་ཁྱད་པར་མང་པོ་ཡོང་གི་ཡོད་རེད། ད་དེ་ཚོའི་སྐོར་དེ་ད་ལྟ་ཨཱརྱ་ཡོངས་འཛིན་དབྱངས་ཅན་དགའ་བའི་བློ་གྲོས། 1740་ལོ་ལ་སྐུ་འཁྲུངས་རྗེས་1827་ལོ་ལ་དགོངས་པ་མྱ་ངན་ལས་འདས་པ། ད་ཨཱརྱ་ཡོངས་འཛིན་དབྱངས་ཅན་དགའ་བའི་བློ་གྲོས་ད་ཅི་གོང་ལུང་དྲངས་ནང་བཞིན་རེད། ལམ་རིམ་བརྡ་སྤྲོད་ཀྱི་ནང་ལོགས་ལ་ཨ་ནི་ད་ལྟ་དཔལ་ནཱ་ལེནྡྲ་ཞེས་པ་འདི་ལ་ཡང་ཨ་ནི་དགའ་ལྡན་པར་རྙིང་དང་ཨ་ནི་གཙང་ལྷུན་པོ་རྩེའི་པར་དང་དེ་ནང་བཞིན་གྱི་པར་གསར་མང་པོའི་ནང་ལོགས་ལ་ཨ་ནི་ན་རིང་ཆ་བྱ་བ་ལ་ཆུ་ཡོད་པ་དེ། ལ་འགྲེང་བུ་ལེན་ལ་ལེན་ཅེས་ནའི་འོག་ལ་ད་ལོ་འདྲ་ཞེས་པ་འདི་གསལ་བཞག་དེའི་དོན་དག་འདི་ཨ་ནི་རྒྱུན་གྱི་དབང་པོ་ཟེར་དེ་རེད། འདི་གསུངས་བཞག་དེ་ནང་བཞིན་གྱི་ད་པཎ་ཆེན་སྐུ་གོང་མའི་གསུང་གསུངས་བཞག་ད་པཎ་ཆེན་སྐུ་གོང་མ་འདི་པཎ་ཆེན་སྐུ་ཕྲེང་དྲུག་པ་པཎ་ཆེན་དཔལ་ལྡན་ཡེ་ཤེས་ཀྱི་གསུང་རེད། པཎ་ཆེན་དཔལ་ལྡན་ཡེ་ཤེས་ཀྱི་ཨ་ནི་ད་ལྟ་གསུང་འབུམ་གྱི་ནང་ལོགས་ལ་ག་རེ་ཡོད་རེད་ཟེར་ལབ་པ་ཡིན་ན། ནཱ་ལེནྡྲ་ཟེར་ཡ་དེ་ཨ་ནི་འདམ་བུའི་ཚལ་ཟེར། ཚུར་ང་ཚོ་བོད་སྐད་ཚུར་བསྒྱུར་ཡོང་དུས་ནཱ་ལེནྡྲ་ཟེར་ཡ་དེ་འདམ་བུའི་ཚལ་ཟེར་བ་འདི་འདྲ་ཞིག་ཡོང་ཚུལ་བྱུང་ཤག་གང་ལྟར་མདོར་བསྡུས་པ་ཡིན་ན་འགའ་ཤས་ལ་ཨ་ནི་ནཱ་ལེནྡྲ། འགའ་ཤས་ལ་ནཱ་ལེནྡྲ། འགའ་ཤས་ལ་ནཱ་རེནྡྲ། འགའ་ཤས་ན་ནཱ་ར་ད། གང་ལྟར་དེ་འདྲས་བྱས་ནས་གང་ལྟར་ར་བཏགས་དང་ཨ་ནི་འགྲེང་བུ་ཡོད་མེད་ལ་སོགས་པའི་གང་ལྟར་དེ་འདྲའི་ཐོག་ནས་ཡི་གེ་དག་དེ་འདྲ་མ་འདྲ་དེ་འདྲའི་བྱུང་བ་དེ་གོང་ལ་ཡིག་ཐོག་ལ་ཡོད་པ་དེ་རེད། འོ་ད་དེ་ཚོའི་ཐོག་ནས་ཡི་གེ་དག་པ་དེ་ཚོའི་ནང་ལོགས་ལ་ན་བྱས་འོག་ལ་ཨ་ནི་རིང་ཆ་འ་ཆུང་ཡོད་པ་བྱས། ལ་ལེན་ལ་ལེན། ཨ་ནི་ན་དེ་འོག་ལ་ད་ད་རྐྱང་བྲིས་པ་དེ་འདྲས་འདི་དག་པ་རེད་ཟེར་འདི་གསུངས་ཤག་འོ་དེ་འདྲས་ད་དེ་ལ་ཡང་ཨ་ནི་གཞི་བྱས་ནས་ཨ་ནི་ཁ་ཤས་ཀྱིས་ཨ་ནི་རྒྱུན་སྦྱིན་པ་ཟེར་དེ་ལ་ཡང་ཚུར་ང་ཚོ་བོད་སྐད་ལ་བསྒྱུར་ཡོད་རེད། ཨ་ནི་དེའི་བསྒྱུར་སྟངས་དེ་ཨ་ནི་ན་ལ་ཟེར་དེ་འདམ་བུ་བྱས། ཨ་ནི་ད་དེ་སྦྱིན་པའི་སྐད་དེ་ཡིན་པ་ཡིན་ཙང་ཨ་ནི་མིང་སྔོན་མ་ན་ལ་ལ་དབུ་མ་ད་ལྟ་ཨང་ཀ་མ་བྱིན། ཨ་ནི་མ་ལ་རྗེས་སུ་ང་རོ། ཨ་ནི་དེ་ན་རུ་བསྒྱུར་ཡིན་པ་ཡིན་ན། ཨ་ནི་ཚུར་མཚམས་སྦྱར་བའི་སྐབས་ལ་ཨ་ནི་ན་ལ་ད་ཟེར་དེ་ཚུར་གྲུབ་ཀྱི་ཡོད་རེད། འོ་དེ་འདྲ་ཡིན་དུས་འདི་ཚུར་བོད་སྐད་ལ་བསྒྱུར་བའི་སྐབས་ལ་ཨ་ནི་འདམ་བུ་སྦྱིན་ཟེར་ཡག་གི་དོན་དག་དེ་རེད། དེའི་དོན་དག་དེ་ང་ཚོ་ད་ལྟ་མདོ་སྡེ་ལས་བརྒྱ་པ། མདོ་སྡེ་ལས་བརྒྱ་པ་དེ་ད་ལྟ་འདི་རེད། ནང་ལོགས་ལ་ག་རེ་གསུངས་ཡོད་རེད་ཟེར་ན། འདམ་བུ་སྦྱིན་བྱ་བའི་གྲོང་ན་ནི། ཨ་ནི་བྲམ་ཟེ་རྒྱལ་ཞེས་བྱ་བ་ཞིག་གནས་ཏེ། དེ་ཉིད་མཛའ་ཞིང་བཤེས་ལ་གཅུགས་པར་གྱུར་ཏོ། དེ་ནས་བྲམ་ཟེ་རྒྱལ་ཆུང་མ་དང་ལྷན་ཅིག་ཏུ་རྩེ་ཞིང་དགའ་ལ་དགའ་མགུར་སྤྱོད་པ་ལས། ཆུང་མ་ལ་བུ་ཆགས་ནས་དེ་ཟླ་བ་9འམ་10་ལོན་པ་དང་ཁྱེའུ་གཟུགས་བཟང་ཞིང་ལྟ་ན་སྡུག་ལ་མཛེས་པ་ཞིག་བཙས་ཏེ། དེའི་བཙས་སྟོན་རྒྱས་པར་བྱས་ནས་མིང་ཤཱ་རིའི་བུ་ཞེས་བྱ་བ་དང་ཉེ་རྒྱལ་ཞེས་བྱ་བར་བཏགས་སོ་ཞེས། གང་ཡང་མདོར་བསྡུས་པ་ཡིན་ན་འདམ་བུ་སྦྱིན་ཟེར་གྱི་ནཱ་ལེནྡྲ་དེ་ཚུར་བོད་སྐད་བསྒྱུར་ཡོང་དུས་འདམ་བུ་སྦྱིན་རེད། དེ་ལ་ཡང་ཨ་ནི་མདོར་བསྡུས་པ་ཡིན་ན་ཤེས་རབ་ཅན་གྱི་མཆོག་ཏུ་གྱུར་པ་ཤཱ་རིའི་བུ་དང་ཨ་ནི་ཉེ་རྒྱལ་ཟེར་དེ་འཁྲུངས་བྱས་མཚན་དེ་བཏགས་པ་རེད་ཞེས་བྱས། གང་མདོར་བསྡུས་པ་ཡིན་ན་བཀའ་འགྱུར་དཔེ་བསྡུར་མའི་ནང་ལོགས་དེའི་ནང་ནས་མདོ་སྡེ། མདོ་སྡེའི་ནང་ནས་པོད་ཧ་པ། འོ་དེའི་ནང་ལོགས་ལ་འོ་དེ་འདྲས་ཞིག་གསལ་ཤག་དེ་འདྲས་ཡིན་དུས་ད་དེའི་དོན་དག་དང་དག་ཆ་ག་རེ་ཡིན་པ། མདོ་སྡེ་ལས་བརྒྱ་པའི་ནང་ལོགས་ལ་གང་ལྟར་འདམ་བུ་སྦྱིན་ཟེར་གྱི་གྲོང་ན་ཟེར་གྱི་གང་ལྟར་ཤཱ་རིའི་བུའི་འཁྲུངས་ཡུལ་ལ་འདམ་བུ་སྦྱིན་ལ་ཚུར་བསྒྱུར། ཚུར་ཡི་ག་རེ་བོད་སྐད་ཚུར་བསྒྱུར་གནང་ཡོད་རེད། འོ་ད་འདི་ཡི་གེ་དག་པ་དེ་ཚོའི་ནང་ལོགས་ལ་ན་རིང་ཅིག་བྱས། ཨ་ནི་ལ་ན་ལན་འོག་ལ་ད་བྲིས་པ་འདི་དག་པ་ཡིན་གསུངས་བཞག་ད་ཕྱིས་སུ་ནཱ་ལེནྡྲ་ཞིབ་འཇུག་ད་ལྟ་གེ་སར་རྡོ་རྗེ་ལགས་བྲིས་པ་འདིའི་ནང་ལོགས་ལ། ད་ན་ལན་ད་ཡ་ད་བ་དེ་ལ་ཡང་རིང་ཆ་ཅིག་བསྐྱོན་གནང་བཞག་འོ་འདི་དག་པ་ཡིན་གསུངས་བཞག་གང་ལྟར་སྒྲ་གདངས་ཐོག་ནས་ཐོན་པའི་ཆ་ནས། འོ་དེ་འདྲ་ཡིན་དུས་ད་གང་ལྟར་ང་ཚོ་བོད་གངས་ཅན་གྱི་ལྗོངས་ཀྱི་སྔོན་བྱོན་མཁས་པ་ཡིན་ན་རེད། རྒྱ་གར་འཕགས་པའི་ཡུལ་གྱི་ད་ལོ་པཎ་ལ་སོགས་པ་དེ་ཚོས་དཔེར་ན་བོད་ལ་ཆ་བཞག་པ་ཡིན་ན་བོད་ཀྱི་ལོ་ཙཱ་བ་ཁོ་རང་ཚོས་བསྒྲིགས་པའི་བྱེ་བྲག་རྟོགས་བྱེད་ཆེན་པོ་དུས་རབས་བརྒྱད་པ་ཆོས་རྒྱལ་ཁྲི་སྲོང་ལྡེ་བཙན་སྐབས་ལ་བསྒྲིགས་པའི་བྱེ་བྲག་རྟོགས་བྱེད་ཆེན་མོའི་ནང་ལོགས་ལ་ད་བྱེ་བྲག་རྟོགས་བྱེད་ཆེན་མོ་དེ་ང་ཚོ་ད་ལྟ་ག་རེ་ཟེར་རེད། བོད་ནས་པར་བརྒྱབ་པའི་ཡོད་རེད། རྒྱ་གར་ནས་པར་བརྒྱབ་པའི་ཡོད་རེད། དེ་བསྟན་འགྱུར་ནང་ལ་ཕལ་ཆེར་བཞུགས་ཡོད་རེད། འོ་དེའི་ནང་ལ་ཤྲཱི་ནཱ་ལེནྡྲ་ཟེར་གི་ན་དེ་ལ་རིང་ཆ་མི་འདུག་ལ་ན་ལན་གྱི་འོག་ལ་ད་བྲིས། ད་དེ་ལ་རིང་ཆ་བྲིས་བཞག་འོ་དེ་འདྲ་བྱས་ནས་གང་ལྟར་དེ་ཚུར་བོད་སྐད་ཚུར་ག་རེ་ཟེར་རེད། ལེགས་སྦྱར་གཞི་བཞག་གི་བྲིས་སྟངས་དེ་དང་བོད་སྐད་ཀྱི་བྲིས་སྟངས་དེ་བྱས་ན་དཔལ་ནཱ་ལེནྡྲ་ཟེར། ལ་ན་ལན་ད་ད་རྐྱང་དེ་འདྲ་ཟེར་ཚུར་བྲིས་གནང་བཞག་དེ་འདྲ་ཡིན་དུས་ད་གང་ལྟར་ཀུན་མཁྱེན་འཇམ་དབྱངས་བཞད་པས། འོ་ཀུན་མཁྱེན་འཇམ་དབྱངས་བཞད་པས་ད་ལྟ་ཁ་ཅིག་ནཱ་ལེནྡྲ་རྒྱུད་སྟེང་ཟེར་བ་དེ་ཨ་ནི་སྒྲ་དང་དོན་གཉིས་ཀའི་ཆ་ནས་མ་དག་པ་རེད། དེ་འཐད་ཀྱི་མ་རེད། ཨ་ནི་ན་དེ་ང་ཚོ་སྡོང་པོ། ཨ་ནི་ད་དེ་སྦྱིན་པ། ན་དེ་ད་ན་ལ་ཟེར་གི་ལ་དེ་སྡོང་པོ་བྱས། ཨ་ནི་ནཱ་ལེནྡྲ་ཟེར་གི་ད་དེ་སྦྱིན་པའི་མིང་ཡིན་པ་ཡིན་ཙང་། ཨ་ནི་རྣམ་དབྱེ་མ་ཕྱེད་པ་ཡིན་པ་ཡིན་ན་ཨ་ནི་ནཱ་ལེནྡྲ། རྣམ་དབྱེ་ཕྱེད་པ་ཡིན་ན་ཨ་ནི་གང་ཟེར་དེ་ཡུལ་ང་ཚོ་ལུང་ལས་གྲོང་ནཱ་ལེནྡྲའི་བྲམ་ཟེ་200་ལ་གསུངས་པ། འོ་ད་དེ་འདྲ་ཡིན་གསུངས་ཤག་ཁ་མདོར་བསྡུས་པ་ཡིན་ན་ནཱ་ལེནྡྲ་ཟེར་གི་དེ་ཟུར་ཆག་ནས་ཨ་ནི་ནཱ་ལེནྡྲ་ཟེར་གི་ཟུར་དེ་འདྲ་བྱུང་བ་རེད་གསུངས་ཤག་ཡིན་པ་ཡིན་ན་ཨ་ཁྱེད་ཡིན་ད་དེ། ཀུན་མཁྱེན་འཇམ་དབྱངས་བཞད་པའི་གསུང་དེ་འདྲ་འདུག་ཅེས་ང་ཚོ་ཚོ་ཡིག་ཆ་གཞན་དག་ཅིག་ནང་ལ་གསལ་བཞག་མ་གཏོགས། ཀུན་མཁྱེན་འཇམ་དབྱངས་བཞད་པའི་གསུང་ག་གི་ནང་ལ་ཡོད་མེད་དེ། ད་ལྟ་དེའི་ཡིག་ཆའི་ལུང་ཁུངས་དེ་རྙེད་མ་བྱུང་། ཡང་ཀུན་མཁྱེན་གྱི་གསུང་ནང་ལ་གསུང་པོད་འདི་དང་འདི་གཞུང་འདི་འདི་ནང་ལ་ཡོད་རེད་ཅེས་རྣམ་པ་ཚོ་གཟིགས་པ་དེ་འདྲ་བྱུང་ཡོད་ན། ང་ལ་དེའི་ཁུངས་དེ་ཅིག་གནང་ཐུབ་པ་ཡིན་ན་ཡང་ཁུངས་བཙན་པོ་ཅིག་ཡོང་ས་རེད། ཨོ་གང་ལྟར་ད་གོང་ལ་ནཱ་ལེནྡྲའི་ཨ་ནི་ཐ་སྙད་དེ་ཚོའི་ད་ཕྱོགས་བསྡོམས་ལ་ཞུ་བའི་མདོར་བསྡུས་པ་ཡིན་ན། ཨ་ཀྱཱ་ཡོངས་འཛིན་གྱི་རང་ལུགས་ལ་ཨ་ནི་འདམ་བུ་སྦྱིན་དང་། ཨ་ནི་ཀུན་མཁྱེན་རིན་པོ་ཆེའི་གསུང་ཆགས་པ་ཡིན་ན་སྡོང་བུ་སྦྱིན་ལ་ཚུར་བསྒྱུར་བ་དེ་ག་ལ་དོན་ལ་བབས་ས་གཅིག་འདྲ་པོ་ཅིག་ཆགས་བསྡད་ཤག་ཨོ་ལགས་སོ། ད་དེ་ནས་དོན་གོ་ངོ་སྤྲོད་ཞུ་ཡག་གི་སྡེ་ཚན་གསུམ་པ་དེ། ད་སྡེ་ཚན་མཐའ་མ་དེ། དེ་ནཱ་ལེནྡྲ་ཟེར་གྱི་མཚན་ཐོགས་སྟངས་ག་འདྲས་ཐོགས་པ་རེད། ཨ་ནི་མཚན་གྱི་དོན་དག་ཟེར་ནས་མི་འདུག་མཚན་གྱི་སྒྲ་བཤད་ག་རེ་རེད། འོ་ད་དེ་རྣམ་པ་ཚོ་ལ་ངོ་སྤྲོད་ཞུ་ཡ་ཡིན། དེ་འདྲ་ཡིན་དུས་ད་ནཱ་ལེནྡྲ་ཟེར་གྱི་ང་ཚོ་སྒྲ་དོན་དང་མིང་དེ་ག་འདྲས་བྱུང་བ་རེད་ལབ་པ་ཡིན་ན། ད་ཡིག་ཆ་གཞན་དག་ནང་ལོགས་ལ་ནཱ་ལེནྡྲའི་སྐོར་ལ་ད་གང་ལྟར་ལོ་རྒྱུས་བྲིས་སྔ་ཤོས། ཡིག་ཆ་སྔ་ཤོས་དེ་རྒྱ་ནག་གི་བཙུན་པ་ཕ་ཤན་གྱིས་ད་ལྟ་བྲིས་པའི་ལམ་ཡིག་དེ་དབྱིན་ཡིག་ནང་ལ་བསྒྱུར་ཡོད་རེད། ང་ཚོ་ཕྱིས་སུ་བོད་ཡིག་ནང་ལ་ཚུར་བསྒྱུར་ཡོད་རེད། འོ་ད་དེ་ཚོའི་སྐོར་ནང་ལོགས་ལ་ཆ་བཞག་པ་ཡིན་ན། དཔེར་ན་ང་ཚོ་ཕྱིས་སུ་ད་ལྟ་ར་རོ་བཀྲས་མཐོང་ཐུབ་བསྟན་ཆོས་དར་ལགས་དང་། ཨ་ནི་བཀའ་ཟུར་བཀྲས་མཐོང་ཚེ་དབང་ཆོས་རྒྱལ་ལགས་རྣམ་པ་གཉིས་ཀྱིས་དབྱིན་ཡིག་ནས་ཚུར་བོད་ཡིག་ནང་ལ་བསྒྱུར་ར། འོ་དེའི་ནང་ལོགས་ལ་ད་སངས་རྒྱས་པའི་རྒྱལ་སྲས་རྣམས་ཀྱི་དེབ་ཐེར་ཟེར་ཡ་དེ་རེད། དེ་ནང་བཞིན་གྱི་སྔོན་མ་ད་དུང་སོག་པོ་རྟ་དབྱངས་ཀྱིས་ཡང་ཧོར་ཡིག་ནས་ཚུར་བོད་ཡིག་ཚུར་བསྒྱུར་ར། དེའི་ནང་ལོགས་ལ་ཨ་ནི་ཆེན་པོ་ཧན་གུར་གྱིས་བཙུན་པ་ཕ་ཤན་འཕགས་པའི་ཡུལ་དུ་འདྲེན་པའི་རྣམ་ཐར་རྒྱལ་བསྟན་འབྱུང་ཁུངས་ཀུན་གསལ་འཕྲུལ་གྱི་མེ་ལོང་ཟེར་ཡ་དེ་རེད། དེ་ནང་བཞིན་གྱི་ད་དེང་སང་ཡང་རྒྱ་ཡིག་རང་གི་ནང་ལོགས་ལ་གསལ་བའི་ལམ་ཡིག་ད་ལྟ་ཅིན་ཤ་མའི་དགེ་སློང་ཨ་ནི་ཕ་ཤན་དང་རྒྱ་གར་འཕགས་པའི་ཡུལ་དུ་སྐྱེས་པའི་ཨ་ནི་རག་སིའི་ལམ་ཡིག་ཟེར་ཡ་ལ་སོགས་པ། འོ་ད་དེ་ཚོའི་ཁག་རེད། དེ་ནང་བཞིན་གྱི་ད་ཐང་སན་གྱི་ལམ་ཡིག་རྒྱ་ཡིག་ནང་ལོགས་ལ་ཡོད་པ་དང་། དེ་ནང་བཞིན་གྱི་ང་ཚོ་གུང་ལོ་ཙཱ་མགོན་པོ་སྐྱབས་ཀྱིས་ཨ་ནི་བོད་ཡིག་ལ་ཚུར་བསྒྱུར་ར། དེའི་ནང་ལོགས་ལ་ཨ་ནི་ཆེན་པོ་ཐང་གུ་དུས་ཀྱི་རྒྱ་གར་ཞིང་གི་བཀོད་པའི་དཀར་ཆག་ཨ་ནི་ཡོངས་གྲགས་ད་ང་ཚོས་ལབ་བསྡད་དེ་ཐང་སན་བླ་མའི་ལམ་ཡིག་ཟེར་དེ་རེད། འོ་ད་དེ་ཚོ་དང་ཕྱོགས་མཚུངས་པ་གཅིག་དེ་བཙུན་པ་ད་ལྟ་ཡེ་ཅིན་ཡང་ན་ཨི་ཅིན་གྱི་ལམ་ཡིག་དེ་ནང་བཞིན་ང་ཚོ་བོད་པའི་ལོ་ཙཱ་བ་ད་ལྟ་ཆག་ལོ་ཙཱ་བ་ཆོས་རྗེ་དཔལ་གྱིས་བྲིས་པའི་ལམ་ཡིག་ཟེར་ནས་མི་འདུག་ཡང་ན་ཆག་ལོའི་རྣམ་ཐར། ད་དེ་ཚོ་ཡིན་པ་ཡིན་ཙང་ད་དེ་ཚོའི་བཤད་ཚུལ་དེ་ཚོ་མར་རེ་རེ་བྱས་ནས་བཀོད་དགོས་ཡ་དེ་ཧ་ཅང་གི་གལ་ཆེན་པོ་རུ་གཅིག་ཆགས་ཀྱི་འདུག་དེ་འདྲ་ཡིན་དུས་ད་གང་ལྟར་གཤམ་ལ་ད་ལྟ་ཡིག་ཆ་དེ་ཚོའི་ནང་ལ་ག་རེ་གསལ་བ་དེ་གས་བཀོད་ཡོད་རེད། ཡིན་ནའི་མཐའ་གཅིག་ཏུ་འདི་རེད་འདི་མ་རེད་བྱས་བྱས་ཨ་ནི་ཐག་གཅོད་བྱེད་དཀའ་ལས་ཁག་པོ་རེ་ཞིག་རེད། ང་ཚོ་ད་ཞིབ་ཕྲ་མར་ཉམས་ཞིབ་བྱས་ནས་ད་རྒྱུ་མཚན་ཁུངས་བཙན་ཤོས་མང་ཤོས་བདེན་ཁ་ཆེ་ཤོས་དེ་ག་རེ་རེད། འོ་ད་དེ་ཚོ་དེ་གསལ་པོ་རེ་ཞིག་ཡོང་གི་རེད་བསམ་གྱི་འདུག་དེ་འདྲ་ཡིན་དུས་གང་ལྟར་བལྟས་པ་ཡིན་ན་ང་ཚོ་ཕ་ཤན་གྱི་ལམ་ཡིག་ནང་ལོགས་ལ་ནཱ་ལེནྡྲའི་གྲོང་ཡང་ན་ནཱ་ལེནྡྲའི་གྲོང་རྡལ་ཟེར་གསལ་ཡོད་རེད། དེ་འདྲ་ཡིན་དུས་ད་ཕལ་ཆེར་ང་ཚོ་གྲོང་རྡལ་རང་གི་ མིང་ལ་ནཱ་ལེནྡྲ་ཟེར་རེད་མ་གཏོགས་གཙུག་ལག་ཁང་གི་མིང་ལ་ཡང་ནཱ་ལེནྡྲ་ཟེར་གྱི་ཡོད་པ་དེ་ཕལ་ཆེར་གསལ་པོ་རེད། དེ་འདྲའི་གལ་ཡོད་མ་རེད། ཡིག་ཆ་སྔ་མ་ཚོའི་ནང་ལོགས་ལ། དེ་ཡིན་དུས་གྲོང་རང་ལ་ནཱ་ལེནྡྲ་ཟེར་གྱི་མཚན་ནི་ངོས་བཟུང་ཡོད་རེད། དེ་ནང་བཞིན་གྱི་ཐང་སན་བླ་མའི་ལམ་ཡིག་ང་ཚོ་ད་ལྟ་བོད་ཡིག་ལ་ཚུར་བསྒྱུར་བ་དེའི་ནང་ལོགས་ལ་ཨ་ནི་ནཱ་ལེནྡྲ་ཟེར་བ་དེ་སྦྱིན་པས་མི་ངོམས་པ་ཟེར་གྱི་དོན་དག་ཡིན་ཟེར་གསུངས་ཡོད་རེད། ད་ངག་རྒྱུན་ལ་ང་ཚོ་ནཱ་ལེནྡྲའི་གཙུག་ལག་ཁང་དེ་ཐོག་མར་ཆགས་སའི་ས་གཞི་འདྲ་པོ་དེ་ཨ་ནི་རྩྭ་འདམ་བུ། འདམ་རྩྭ་མང་པོ་སྐྱེ་སའི་གནས་ཡིན་པ་ཡིན་ཙང་ཨ་ནི་འདམ་བུའི་ཚལ་ཞེས་མིང་ཐོགས་ཡོད་རེད། དེ་འདྲས་གསུང་མཁན་ཡོད་རེད། ཨ་ནི་མཁས་དབང་དགེ་འདུན་ཆོས་འཕེལ་ལགས་ཀྱིས་ད་ལྟ་ཡོངས་སུ་གྲགས་པོ་ད་གསུངས་པ་དེ་ང་ཚོ་འདམ་བུ་སྦྱིན་ཟེར་དེ་ལ་ཚུར་བསྒྱུར་དེ་ཡིན་ཅེས་འོ་དེ་གསུངས་ཡོད་རེད། ཡང་འགའ་ཤས་ཀྱིས་ང་ཚོ་ཡུལ་དེའི་གྲོང་པའི་ད་ཡུལ་འདི་ཟེར་དེ་ཡུལ་དེ་ཡིན། ད་ལྟ་ནཱ་ལེནྡྲའི་གཙུག་ལག་ཁང་ཆགས་སའི་ནཱ་ལེནྡྲའི་གྲོང་གི་ཡུལ་མི་ཚོས་ཨ་ནི་ཆུ་ལེན་ས་དེ་ལ་ཡང་ཨ་ནི་ཀླུ་ཅིག་གནས་བསྡད་ཡོད་རེད། དེ་ཡིན་དུས་ད་ཀླུ་དེའི་མིང་ལ་ཨ་ནི་ནཱ་ལེནྡྲ་ཟེར་གྱི་ཡོད་རེད། དེ་འདྲ་ཡིན་དུས་ཨ་ནི་ཀླུ་དེའི་མིང་དེ་ཨ་ནི་ལུང་པ་དེའི་མིང་དེ་ཡང་ཆགས། དེ་འདྲ་ཆགས་ནས་ཨ་ནི་ལུང་པ་དེའི་མིང་ལ་ཡང་ཨ་ནི་ནཱ་ལེནྡྲ། ནཱ་ལེནྡྲའི་གྲོང་། ནཱ་ལེནྡྲའི་གྲོང་རྡལ་ཟེར་གྱི་མིང་དེ་ཆགས་པ་རེད་གསུང་གི་ཡོད་རེད། ཡང་འགའ་ཤས་ཀྱིས་ནཱ་ལེནྡྲ་ཟེར་དེ་སྔས་མ་ཨ་ནི་གཙུག་ལག་སློབ་གཉེར་ཁང་། ད་ལྟ་ང་ཚོ་ཆེས་མཐོའི་གཙུག་ལག་སློབ་གཉེར་ཁང་། ནཱ་ལེནྡྲའི་གཙུག་ལག་སློབ་གཉེར་ཁང་དེའི་ཉེ་འགྲམ་ལ་ཡོད་པ། ཨ་ནི་མེ་ཏོག་པད་མའི་རྫིང་བུ་ཅིག་ཡོད་རེད། མེ་ཏོག་པད་མའི་རྫིང་བུ་དེ་ལ་ཨ་ནི་ཞོགས་པའི་ང་ཚོ་ཉི་མ་ཤར་བའི་སྐབས་ལ་ཉི་མའི་འོད་ཟེར་འཕྲོས་པའི་སྐབས་ལ་ཨ་ནི་མཚར་སྡུག་ལྡན་པའི་མེ་ཏོག་པད་མ་དེ་ཚོ་མང་པོ་ཞིག་ཡང་ཞལ་ཁ་ཞིག་ཁ་ཕྱེ་གི་ཡོད་པ་ཡིན་ཙང་། འོ་དེའི་རྒྱུ་མཚན་གྱིས་ཨ་ནི་མེ་ཏོག་པད་མ་སྐྱེས་པའི་གནས་ཟེར་ཡ་འདྲ་བོ། ཡང་ན་མེ་ཏོག་པད་མ་ཚལ། གནས་པད་མ་ཚལ་ཟེར་ལ་སོགས་པ་དེ་འདྲས་ཀྱི་མཚན་ཐོགས་པ་རེད། དེ་ནང་བཞིན་གྱི་ང་ཚོ་སྤྱི་ཡོངས་མེ་ཏོག་པད་མ་དེ་ཆུའི་ཁ་ལ་ཡང་སྐྱེས་པ་ཙམ་མ་ཟད། མཚོ་དེའི་ནང་ལ་ཕར་ཚུར་ག་ལེ་ག་ལེ་འགྲོ་གི་ཡོད་རེད། དེ་འདྲ་ཡིན་ཙང་དེ་ལ་བརྟེན་ནས་ཨ་ནི་པད་མ་སྐྱེ་བའི་གནས་ཟེར་གྱི་དོན་དག་ནཱ་ལེནྡྲ་ཟེར་གྱི་དོན་དག་དེ་ཡིན་ཟེར་མཁན་དེ་འདྲ་འདུག་ཡང་འགའ་ཤས་ཀྱིས་ད་ཅི་ང་ཚོ་བཀའ་འགྱུར་གྱི་འདུལ་བའི་གཞུང་ནང་ལོགས་ལ་གསལ་བ་ནང་བཞིན་རེད། ཨ་ནི་ནཱ་ལེནྡྲའི་གཙུག་ལག་ཁང་འདི་ཐོག་མར་ཆགས་སའི་ས་གཞི་དེ་ཤིང་ཏོག་ཨ་མའི་ཨ་ནི་སྡོང་པོ་མང་པོ་སྐྱེས་པ་ཡིན་ཙང་། འོ་ད་དེ་ཚོ་ལ་ཡང་ཨ་ནི་ནཱ་ལེནྡྲ་ཟེར་གྱི་ཡོད་རེད། དེ་ཡིན་ཙང་ཨ་ནི་ཕྱིས་སུ་དེ་ལ་དགོན་པ་བརྒྱབ་པ་ཡིན་ཙང་ཨ་ནི་དགོན་པ་དེའི་མིང་ལ་ཡང་ནཱ་ལེནྡྲ་ཟེར་གྱི་མིང་དེ་ཆགས་པ་རེད་གསུང་མཁན་ཡོད་རེད། ད་ང་ཚོ་བོད་པའི་ལོ་ཙཱ་བ་སྙན་གྲགས་ཅན་ཕྱག་ལོ་ཙཱ་བ་ཆོས་རྗེ་དཔལ་གྱིས་གསུང་ཡ་བྱས་པ་ཡིན་ན་ཨ་ནི། ད་ལྟ་སྔོན་དུས་མིའི་དབང་པོ་དེ་ཨ་ནི་རྒྱལ་པོ་ཆེན་པོས་བཞེངས་པ་ཡིན་པ་ཡིན་ཙང་ཨ་ནི་དེ་ལ་ཡང་ནཱ་ལེནྡྲ་ཟེར་གྱི་མིང་དེ་བྱུང་བ་རེད། གང་ལྟར་ནཱ་ལེནྡྲའི་གཙུག་ལག་ཁང་དེ་སྔོན་མ་སྔོན་གྱི་རྒྱ་གར་འཕགས་པའི་ཡུལ་གྱི་མིའི་དབང་པོ་ཡང་ན་ཆོས་རྒྱལ་ཆེན་པོ་དེ་ཚོས་གཙུག་ལག་ཁང་དེ་བཞེངས་པ་ཡིན་ཙང་དེ་ལ་བརྟེན་ནས་ཨ་ནི་ནཱ་ལེནྡྲ་ཟེར་གྱི་མིང་དེ་དེ་ནས་ཐོགས་པ་རེད་གསུང་གི་ཡོད་རེད། དེ་ནང་བཞིན་གྱི་ང་ཚོ་མཁས་དབང་དགེ་འདུན་ཆོས་འཕེལ་ལགས་ཀྱིས་ད་ལྟ་ལྗགས་རྩོམ་གནང་བའི་ད་ལྟ་གཏམ་རྒྱུད་གསེར་ཐང་གི་ནང་ལོགས་ལ་ཡིག་ཆ་གཞན་དག་གི་ལུང་དྲངས་པ་དེ་ཚོའི་ནང་ཆ་བཞག་པ་ཡིན་ན་ཨ་ནི་ནཱ་ལེནྡྲའི་གཙུག་ལག་ཁང་བཞེངས་ས་དེ་ལ་ཡང་ཨ་ནི་སྔས་མ་ད་ག་རེ་གསུངས་པ་རེད་ཟེར་ལབ་པ་ཡིན་ན། སྔོན་བྱང་སེམས་གྲོང་དེར་བཞུགས་པ་ཞིག་སྦྱིན་པས་ཕངས་མེད་དུ་སྦྱིན་པས་དངོས་པོ་སྦྱིན་དུ་རུང་བ་རྣམས་ཟད་ནས་ཕྱིས་སུ་ཅུང་ངན་པ་དག་ཀྱང་སྦྱིན་པས་ནཱ་ལེནྡྲ་དེ་མི་མཆོག་སྦྱིན་བྱ་བ་ཡིན་ཟེར་ས། ཨ་ལམ་མ་བཏང་བ་དང་མི་ཆོག་པའི་དོན་ཡིན་མོད། འདི་ངན་པ་བཟང་སྦྱིན་བྱ་བའི་མིང་དེ་ག་རང་ཡིན་ནམ་སྙམ་མོ་ཟེར་བྱས། ཐེ་ཚོམ་གཞི་འདྲ་པོ་བྱས་ནས་འོ་འདི་གསུངས་བཞག་དེ་འདྲ་ཡིན་དུས་ད་དེ་མ་གཞི་དེའི་དོན་དག་དེ་འོག་ལ་མར་ཞིབ་ཕྲ་སླེབས་ཀྱི་རེད། གང་ལྟར་མདོར་བསྡུས་པ་ཡིན་ན་ཨ་ནི་ནཱ་ལེནྡྲ་ཟེར་གྱི་མིང་དེ་ཨ་ནི་སྒྲ་དོན་ག་འདྲ་ཞིག་ཡིན་མིན་ད། བྱས་ཙང་བཤད་ཚུལ་མང་པོ་ཡོད་པ་ཡིན་ཙང་མཐའ་གཅིག་ཏུ་འདི་རེད་ཟེར་གི་ཁོ་ག་ཚོད་རེད་བཤད་ཐག་བཅད་ནས་བཤད་ཁག་པོ་རེད་ཞེས་རེད། ད་དེའི་གོང་ལ་ཞུ་བ་དེ་གིས་སྔས་མ་གསུང་ཚུལ་ག་རེ་ག་རེ་ཡོད་པ་ཨ་ནི་ཡིག་ཆ་ལ་ག་རེ་ག་རེ་འོ་ཡིག་ཆ་ལ་ག་རེ་ག་རེ་གསལ་བ་ད་དེ་ཚོ་གཅིག་རེད། འོ་ལགས་སོ། ད་ང་ཚོ་ནཱ་ལེནྡྲ་ཟེར་ཡ་དེ་ལེགས་སྦྱར་སྐད་ལ་ག་འདྲ་ཟེར་བྲིས་ཀྱི་རེད། དེ་ནང་བཞིན་གྱི་རྒྱ་ནག་གི་ཡིག་ཐོག་ལ་ག་འདྲ་བྲིས་ཀྱི་རེད། དེང་དུས་ཡོངས་གྲགས་ཀྱི་ད་ང་ཚོ་ཨིན་ཇིའི་སྐད་ལ་ག་འདྲ་བྲིས་ཀྱི་རེད། དེ་ལ་མ་ད་ལྟ་པར་གྱི་རྣམ་པའི་ཐོག་ནས་ཕུལ་ཡོད། ཡང་ཡིག་རང་བཏང་པ་ཡིན་ན། རྣམ་པ་ཚོའི་ཞལ་པར་ནང་ལོགས་ལ་ལེགས་སྦྱར་གྱི་སྐད་དང་རྒྱ་གར་གྱི་སྐད་དེ་ནང་བཞིན་རྒྱ་ཡིག་ཨིན་ཇི་ལ་སོགས་པ་དེ་ཚོ་མང་པོ་ཅན་ཇི་མ་ཇི་བཞིན་མ་ཤར་བ་ཡིན་ན་ཁོ་ངོ་སྤྲོད་འདྲ་པོ་དེ་གསལ་པོ་ཆགས་མ་རེད། དེ་འདྲ་ཡིན་དུས་ངས་པར་གྱི་རྣམ་པའི་ཐོག་ནས་རྣམ་པ་ཚོ་ལ་ཕུལ་ཡོད། འོ་དེ་འདྲ་ཡིན་དུས་ད་གང་ལྟར་ང་ཚོ་ལེགས་སྦྱར་གྱི་བྲིས་སྟངས་དང་རྒྱ་སྐད་ཀྱི་བྲིས་སྟངས་དང་ཨིན་ཇིའི་བྲིས་ཡ་ལ་སོགས་པ་དེ་གཙོ་ཆེ་བ་བྲིས་སྲོལ་ག་རེ་ཡོད་མེད་དེ་རྣམ་པ་ཚོ་ལ་ཡང་ཕུལ་ཡོད། དེ་འདྲ་ཡིན་དུས་ད་གང་ལྟར་ནཱ་ལེནྡྲ་ཟེར་གྱི་མིང་དེ་ཨ་ནི་གྲུབ་པའི་རིམ་པའི་དབང་དུ་བལྟས་པ་ཡིན་ན། སྤྱི་ཡོངས་ད་ལྟ་ཨིན་ཇིའི་སློབ་དཔོན་ད་ལྟ་བེལ་ཟེར་དེ་སཾ་སྐྲྀ་ཏའི་སྐད་ཡིག་ཐོག་ནས་ཨ་ནི་ཞིབ་འཇུག་བྱས་པ་གཞི་བཞག་བྱས་པ་ཡིན་ན། ཨ་ནི་ནཱ་ལེནྡྲ་ཟེར་དེ་ད་ལྟ་ནཱ་ཨ་ལམ་ད་ཞེས་པ་ནས་བྱུང་བ་ཡིན་ཟེར་གསུངས་ཡོད་རེད། དེ་ཕྱོགས་གཅིག་ནས་དེ་དོན་དག་དེ་ང་ཚོ་གདངས་ཚད་མ་འདྲེས་པའི་དོན་དག་ རེད་མ་གཏོགས་སྦྱིན་པས་མི་ངོམས་པའི་དོན་དག་མ་རེད་ཟེར་དེ་འདྲས་གསུང་གི་འདུག་ད་ག་ད་དགེ་འདུན་ཆོས་འཕེལ་ལགས་གསུངས་པ་ཡིན་ན་ཨ་ནི་ཨ་ལམ་ད་ལྟ་མ་བཏང་བ་དང་མི་ཆོག་པའི་དོན་ཡིན་གསུངས་པ་དང་བྱས་པ་ཡིན་ནའི་ཕྱོགས་གཅིག་ནས་འདྲ་པོ་ཡོད་པའི་བཟོ་ཞིག་འདུག་ག་ད་མདོར་བསྡུས་པ་ཡིན་ན་དེང་སང་གི་ད་དཔལ་ནཱ་ལེནྡྲ་དང་ནཱ་ལེནྡྲའི་པཎ་གྲུབ་ལ་སོགས་པ་དེ་ཚོའི་བརྗོད་གཞི་བྱས་ནས་ཉམས་ཞིབ་བྱེད་མཁན་དེ་ཚོའི་ཨ་ནི་གྲུབ་མཐའི་གཞི་བཞག་བྱས་ནས་ཡིན་པ་ཡིན་ན་ནི་ད་ལྟ་ཐང་སན་བླ་མའི་ལམ་ཡིག་ལ་གསུངས་པའི་ད་ལྟ་སྦྱིན་པས་མི་ངོམས་པ་ཟེར་ཡ་དེ་ལེགས་སྦྱར་གྱི་ད་ལྟ་སཾ་སྐྲྀཏ་སྐད་ཐོག་ནས་ཨ་ནི་ཉམས་ཞིབ་བྱས་པའི་མིང་གི་སྒྲ་དེ་ཚོ་སྤྱི་ཡོངས་ཐོག་ནས་འདྲ་པོ་ཡོད་རེད། ཡིན་ནའི་དོན་ལ་ཡང་ཨ་ནི་ཁྱད་པར་ཆེན་པོ་ཡོད་པ་ཡིན་ཙང་ཨ་ནི་སྦྱིན་པས་མི་ངོམས་པའི་དོན་ཡིན་མིན་ད་ལྟ་ང་ཚོས་ཞིབ་འཇུག་ད་དུང་མུ་མཐུད་ནས་བྱེད་དགོས་ཡག་གི་གནས་སྟངས་རབ་ཅིག་ཆགས་ཏེ། ད་ཡིན་པ་ཡིན་ནའི་ང་ཚོ་ནཱ་ལེནྡྲ་ཟེར་ཡ་དེ་བོད་གངས་ཅན་པའི་སྐད་ལ་ཚུར་བསྒྱུར་ཡིན་པ་ཡིན་ན་ཨ་ནི་དོན་དག་ག་འདྲ་ཆགས་ཀྱི་རེད། དཔེར་ན་དེ་ཚོའི་སྐོར་ཅིག་ཤོད་བྱས། ད་ནཱ་ལེནྡྲ་ཟེར་ཡ་དེ་ལེགས་སྦྱར་གྱི་སྐད་རེད། བོད་སྐད་ཚུར་བསྒྱུར་ཡོང་དུས་ང་ཚོ་རྒྱུན་གྱི་དབང་པོ་དང་ཨ་ནི་འདམ་བུ་ཅན་ལ་སོགས་པ་དེ་འདྲ་གི་དོན་ཡིན་གསུངས་ཡོད་རེད། དེ་འདྲ་ཡིན་དུས་ད་དེ་ཚོའི་སྐོར་དེ་སྤྱི་ཡོངས་ང་ཚོ་བསམ་ཕོད་ད་ལྟ་སྐད་གཉིས་ཤན་སྦྱར་གྱི་ཚིག་མཛོད་གསེར་གྱི་ཕྲེང་ཚིག་ནང་ལོགས་ལ་ཨ་ནི་ནཱ་ལེནྡྲ་དེ་མི་ཡི་དབང་པོ། ཡང་ན་རྒྱལ་བྱེད་ཀྱི་མིང་། ཡང་ན་ནཱ་ལ་དྭགས་དང་ནཱ་ལེནྡྲ་དང་ནཱ་ལེནྡྲ་ཟེར་དེ་ཚོ་ཨ་ནི་རྒྱུན་ལྡན་དང་འདམ་བུ་སྦྱིན་དང་། འོ་དེ་ནང་བཞིན་གྱི་ནཱ་ལེནྡྲ་དང་ནཱ་ལེནྡྲ་ཟེར་དེ་རྒྱུན་གྱི་དབང་པོ་དོན་དག་ལ་ཡང་འཇུག་པ་རེད་བྱས་ནས་གསུངས་གསལ་བཞག་དེ་ནང་བཞིན་གྱི་ང་ཚོ་བོད་ཀྱི་ད་ལྟ་དཔའ་བོ་གཙུག་ལག་ཕྲེང་བ། ད་ལྟ་དཔའ་བོ་གཙུག་ལག་ཕྲེང་བ་དེ་1514་ལོ་ལ་འཁྲུངས་ནས་1564་དང་1566་ད་འདས་ལོ་དེ་ལ་མ་འདྲ་གཉིས་ཡོད་རེད། འོ་དེ་འཁྲུངས་འདས་ལོ་ཚིགས་དེ་རེད། དཔའ་བོ་གཙུག་ལག་ཕྲེང་བས་མཛད་པའི་ཆོས་འབྱུང་མཁས་པའི་དགའ་སྟོན་ནང་ལོགས་ལ་ཨ་ནི་ག་རེ་གསལ་ཡོད་རེད་ལབ་པ་ཡིན་ན། སྔོན་ཚེ་འཕགས་པ་ཤཱ་རིའི་བུ་ཡི་ཡུལ་ནཱ་ལེནྡྲ་ཞེས་གྲོང་ཞེས་གྲགས་པ་དེ། འདམ་བུ་ཅན་ཞེས་ནཱ་ལེནྡྲ་རུ་བརྗོད། ཁ་ཅིག་མི་ཡི་དབང་པོའི་གཙུག་ལག་ཞེས། ནཱ་ལེནྡྲ་ཞེས་བྱ་བར་འདོད་པ་དང་། རིན་ཆེན་ནས་ཀྱིས་ཁེབས་པའི་ས་ཡིན་ཕྱིར། ནཱ་ལེནྡྲ་ཞེས་བྱ་བར་སྒྲོག་པའང་ཡོད། ག་ལ་མདོར་བསྡུས་པ་ཡིན་ན། ནཱ་ལེནྡྲ་ཟེར་ཡ་དེ་འདམ་བུ་ཅན་དང་། ནཱ་ལེནྡྲ་ཟེར་ཡ་དེ་མིའི་དབང་པོའི་གཙུག་ལག་ཁང་ཟེར་ཡ་དེ་ཚོ་ལ་ཡང་ཨ་ནི་གསུང་གི་ཡོད་རེད། ཡང་ང་ཚོ་རིན་ཆེན་ནས་ཀྱིས་ཁེབས་པའི་ཨ་ནི་ས་ཡིན་པ་ཡིན་ཙང་དེའི་རྒྱུ་མཚན་གྱིས་ཨ་ནི་ནཱ་ལེནྡྲ་ཟེར་གྱི་གསུང་ཚུལ་འམ་བརྗོད་ཚུལ་ཡོད་རེད་ཅེས་ཚིགས་སུ་བཅད་པ་དེའི་ཐོག་ནས་མཁས་པའི་དགའ་སྟོན་ནང་ལ་མིང་ཐོགས་སྟངས་དང་མིང་དེའི་དོན་དག་བོད་སྐད་ཚུར་བསྒྱུར་ཡོང་དུས་འོ་དེ་གསལ་པོ་བྱས་ཅིག་བཀོད་བཞག་དེ་ནང་བཞིན་གྱི་ད་ལྟ་རྒྱ་ནག་གི་བཙུན་པ་ཐང་སན་བླ་མའི་ལམ་ཡིག་གི་ནང་ལོགས་ལ་ཨ་ནི་གཙུག་ལག་ཁང་ཆེན་པོ་ནཱ་ལེནྡྲ་དེ་སྦྱིན་པས་མི་ངོམས་པའི་དགོན་པ་ཡོད་ཟེར་གསུངས་ཡོད་རེད། དེ་ཡིན་དུས་ནཱ་ལེནྡྲ་ཟེར་ཡ་དེ་སྦྱིན་པས་མི་ངོམས་པ་ལ་ཚུར་དོན་དག་བསྒྱུར་ཡོད་རེད། དེ་ནང་བཞིན་གྱི་གུང་ལོ་ཙཱ་བ་མགོན་པོ་སྐྱབས་དུས་རབས་18་པའི་ནང་ལ་རེད་མ་གཏོགས་ད་སྤྱི་ཡོངས་ཀྱི་འཁྲུངས་པའི་ལོ་འདི་རེད། འདས་པའི་ལོ་འདི་རེད་ཟེར་གྱི་ང་ཚོ་ཆོས་འབྱུང་ཡིག་ཆ་ཁག་དེ་ཚོ་ལ་རྙེད་ཀྱི་མི་འདུག་གུང་ལོ་ཙཱ་མགོན་པོ་སྐྱབས་དེ་སྤྱི་ཡོངས་ང་ཚོ་དེ་འདྲའི་སྔ་པོ་གི་མ་རེད། དུས་རབས་18་པའི་ནང་ལ་རེད། འོ་ད་གུང་ལོ་ཙཱ་མགོན་པོ་སྐྱབས་ཀྱིས་མཛད་པའི་ད་ལྟ་རྒྱ་ནག་གི་ཆོས་འབྱུང་ནང་ལོགས་ལ་ཨ་ནི་རྒྱལ་པོའི་ཁབ་ནས་བྱང་ཕྱོགས་ལ་ལེ་བ་40འི་ཉེ་སར་ཤྲཱི་ནཱ་ལེནྡྲ་དེ་དེ་ལ་ཨ་ནི་སྒྲ་བཤད་མང་པོ་ཡོད་ཀྱང་གཙོ་བོ་ནི་སྦྱིན་པ་ལ་མི་སྐྱོ་བའི་དོན་ཡིན་ལ། རྒྱ་གར་དབུས་དང་མཐའ་བཞི་སྡེ་ལྔ་ཀའི་རྒྱལ་པོ་སྟོབས་ཁྲིད་ཀྱིས་བཞེངས་པ། སོ་སོ་ནས་དགེ་འདུན་གྱི་འཚོ་བ་དང་རིས་སུ་མ་ཆད་པའི་མགོན་མེད་ཡོངས་ལ་ཉིན་ལྟར་གྱི་བཟའ་འཐུང་དང་ལོ་ལྟར་གྱི་གོས་ལྷམ་སྦྱིན་པ་རྒྱུན་མ་ཆད་པའི་ཕྱིར་ཡིན་པར་གདའ་ཟེར། འོ་ད་དུས་རྒྱུན་ང་ཚོ་ནཱ་ལེནྡྲ་ཟེར་ཡ་དེ་སྦྱིན་པས་མི་ངོམས་པ། ཡང་ན་སྦྱིན་པས་མི་སྐྱོ་བའི་དོན་དག་ལ་འཇུག་གི་ཡོད་རེད། ད་གཙོ་ཆེ་དེ། སྦྱིན་པས་མི་ངོམས་པ་དང་སྦྱིན་པས་མི་སྐྱོ་བའི་དོན་དེ་ག་འདྲ་བྱས་ནས་མིང་ཐོགས་པ་རེད་ལབ་པ་ཡིན་ན། ནཱ་ལེནྡྲའི་གཙུག་ལག་ཁང་དེ་རྒྱ་གར་གྱི་ཕྱོགས་བཞིའི་རྒྱལ་པོ་དང་ཨ་ནི་རྒྱ་གར་གྱི་ང་ཚོ་མ་ག་དྷ་དབུས་འགྱུར་འཆང་ག་ད་དབུས་ཀྱི་རྒྱལ་པོ་བྱས། ཨ་ནི་རྒྱལ་པོ་དེ་ཁག་ལྔ་ཀ་གི་ཐུན་མོང་གི་ཐོག་ནས་སྟོབས་ཤུགས་གཅིག་ཏུ་བསྒྲིལ་ནས་ཨ་ནི་དཔལ་འབྱོར་མཉམ་རུབ་ཐོག་ནས་ཨ་ནི་གཙུག་ལག་ཁང་དེ་བཞེངས། གཙུག་ལག་ཁང་དེའི་ནང་ལོགས་དགེ་འདུན་པ་དེ་ཚོ་ལ་ཨ་ནི་འཚོ་བ་སྦྱར། ཨ་ནི་རིས་སུ་མ་ཆད་པའི་ང་ཚོ་མགོན་མེད་ཉམ་ཐག་དེ་ཚོ་ལ་ཉི་མ་ཆ་ཅན་གྱི་བཟའ་བཏུང་གི་སྦྱིན་པ་བཏང་ཡ། ལོ་ཆ་ཅན་གྱི་དུག་ལོག་དང་ལྷམ་ལ་སོགས་པ་དེ་འདྲ་གི་རྒྱུན་མ་ཆད་པའི་སྦྱིན་པ་བཏང་པ་ཡིན་ཙང་ཨ་ནི་སྦྱིན་པས་མི་ངོམས་པ་ཟེར་གྱི་དོན་དག་དེ་འོ་དེ་ནས་མིང་ཐོགས་པ་རེད་ཟེར་དེ་གཙོ་བོ་ད་དེ་ནས་ཡོང་གི་ཡོད་རེད། འོ་མདོར་བསྡུས་པ་ཡིན་ན་ནཱ་ལེནྡྲ་ཟེར་དེ་སྦྱིན་པས་མི་སྐྱོའམ་སྦྱིན་པས་མི་ངོམས་པའི་དོན་དག་ཡིན་གསུངས་ཤག་དེ་འདྲ་ཡིན་དུས་ད་གང་ལྟར་དཔལ་ནཱ་ལེནྡྲའི་གཙུག་ལག་ཁང་གི་དགོན་པ་ཆགས་ས་དེ་ད་ཅི་གོང་ལ་ཞུས་པ་ནང་བཞིན་རེད། འཕགས་པ་ཤཱ་རིའི་བུ་འཁྲུངས་ས་ཨ་ནི་གྲོང་ནཱ་ལེནྡྲ་ཟེར་བ་དེ་ཡིན་པ་ཡིན་ཙང་དེའི་དྲན་རྟེན་གྱི་ཆེད་དུ་ཨ་ནི་རྒྱ་གར་དབུས་དང་ཨ་ནི་མཐའ་བཞིའི་རྒྱལ་པོ་ལྔས་ཨ་ནི་སྟོབས་ཤུགས་གཅིག་སྒྲིལ་གྱི་ཐོག་ནས་ཨ་ནི་དཔལ་ནཱ་ལེནྡྲའི་གཙུག་ལག་ཁང་གཅིག་པུ་དེ་བཞེངས། ཨ་ནི་དེ་ལ་ཡང་དགེ་འདུན་གྱི་འཚོ་བ་དང་མགོན་མེད་ཉམ་ཐག་ལ་ཡང་སྦྱིན་པ་བཏང་སའི་ཁང་པ་རེད། གཙུག་ལག་ཁང་ཧ་ཅང་གི་ཨ་ནི་མང་པོ་རྒྱ་ཆེན་པོ། སྐབས་དེ་དུས་ད་གཙུག་ལག་ཁང་དེ་ང་ཚོ་འཛམ་བུ་གླིང་འདིའི་ནང་ལོགས་ལ་ཨ་ནི་དཔལ་ནཱ་ལེནྡྲའི་གཙུག་ལག་ཁང་ལས་ཨ་ནི་གཞི་རྒྱ་ཆེ་བ་དང་དཔལ་ནཱ་ལེནྡྲའི་གཙུག་ལག་ཁང་ལས་ཨ་ནི་བཟོ་བཀོད་ལེགས་པའི་ལྷ་ཁང་ཡོད་མ་རེད་ཅེས་དེ་འདྲ་ཡོངས་སུ་གྲགས་པ་དེ་འདྲས་ཅིག་གི་ཧ་ཅང་གི་ཨ་ནི་ག་རེ་ཟེར་དགོས་རེད། ད་ཕུལ་དུ་བྱུང་བ་དང་སྙན་གྲགས་ཅན་ཅིག་ཆགས་ཀྱི་ཡོད་རེད། འོ་དེ་ནང་བཞིན་གྱི་ད་རྒྱ་ནག་གི་བཙུན་པ་ད་ལྟ་ཡི་ཅིན། རྒྱ་ནག་གི་བཙུན་པ་ཡི་ཅིན་ཟེར་ཡ་དེ་སྤྱི་ལོ་635་ལོ་ལ་འཁྲུངས་ནས་སྤྱི་ལོ་713་ལོ་ལ་ཕལ་ཆེར་དགོངས་པ་མྱ་ངན་ལས་འདས་པ་རེད། འོ་ད་ཁོ་རང་གིས་མཛད་པའི་རྒྱ་གར་ཡུལ་དུ་བྱོན་པའི་ཐང་གི་བཙུན་པ་ཟེར་ཡ་གི་ཕྱག་དེབ་དེའི་ནང་ལོགས་ལ་ཨ་ནི་དགོན་པའི་མིང་ཤྲི་ནཱ་ལེནྡྲ་མ་ཧཱ་བི་ཧར་ཟེར་བཀོད་ཡོད་རེད། འོ་དེ་འདྲ་ཡིན་དུས་ད་དེའི་དོན་དག་དེ་ཨ་ནི་བཀྲ་ཤིས་ཀླུ་མཆོག་བཞུགས་པའི་གནས་ཟེར་ཡ་གི་དེ་ལ་ཚུར་བསྒྱུར་ཡོད་རེད། དེ་འདྲ་ཡིན་དུས་ད་གནས་མཆོག་རྒྱ་གར་འཕགས་པའི་ཡུལ་གྱི་ད་རྒྱལ་པོ་དང་བློན་པོ་དང་ཁོང་ཚོའི་གཉེན་ཉེ་དེ་ཚོའི་མིང་གི་སྔོན་ལ་ཡང་དུས་རྒྱུན་ང་ཚོ་ཤྲི་གཙུག་ལག་ཁང་གི་མདུན་ལ་ཡང་ཨ་ནི་ཤྲི་ནཱ་ལེནྡྲ་ཟེར་བ་ནང་བཞིན་གྱི་ཨ་ནི་རྒྱལ་པོ་དང་བློན་པོ་དང་ཁོང་ཚོའི་མིང་གི་སྔོན་ལ་ཡང་ཤྲི་ཟེར་ཏེ། ད་ཤྲི་ཟེར་ཏེ་ང་ཚོ་དུས་རྒྱུན་དཔལ་རེད་བ། ང་ཚོ་དཔེར་ན་དུས་རྒྱུན་གྱི་ལྷ་ལ་ཆ་བཞག་པ་ཡིན་ན་ང་ཚོ་ཡི་དམ་དེ་ཚོ་ལ་ཨ་ནི་དཔལ་རྡོ་རྗེ་འཇིགས་བྱེད། དཔལ་འཁོར་ལོ་བདེ་མཆོག་དཔལ་གསང་བ་འདུས་པ་བྱས་བྱས་ཤྲི་ཨ་ནི་དཔལ་དུས་ཀྱི་འཁོར་ལོ་ཟེར་གྱི་ཤྲི་དེ་ཚོ་བོད་སྐད་བསྒྱུར་ཡོང་དུས་དཔལ་དཔལ་ཟེར་དེ་རེད་བ། འོ་དེ་འདྲས་ཀྱི་ཨ་ནི་མིང་གི་སྔོན་ལ་ད་ལྟ་ཤྲི་ཟེར་དེ་བཀོད་སྲོལ་འདུག་ཨ་ནི་དགོན་པ་ཆེ་གྲས་ཁག་གི་མིང་གི་མདུན་ལ་ཆ་བཞག་པ་ཡིན་ན་ཨ་ནི་ཤྲི་ནཱ་ལེནྡྲ། ང་ཚོ་དཔལ་ནཱ་ལེནྡྲ་ཟེར་གྱི་འོ་དེ་སྦྱར་གྱི་ལུགས་སྲོལ་ཡོད་རེད། འོ་དེ་འདྲས་ཀྱི་ཤྲི་ཟེར་གྱི་དེ་ང་ཚོ་བོད་སྐད་ཚུར་བསྒྱུར་ཡོང་དུས་དཔལ་ཡིན་ཙང་དེ་དབང་ཐང་དང་ཨ་ནི་རྒྱས་པ་ལ་ཡང་གོ་གི་ཡོད་རེད། དེ་འདྲ་ཡིན་དུས་ནཱ་ལེནྡྲ་ཟེར་ཡ་དེ་སྤྱི་ཡོངས་ཀྱི་ད་ནི་གོང་ལ་ཞུས་པ་ནང་བཞིན་རེད། ཨ་ནི་ཀླུའི་མིང་ཡིན་པ། ཨ་ནི་གཙུག་ལག་ཁང་གི་འཁྲིས་ལ་ཡང་ད་ལྟ་ནཱ་ལེནྡྲ་ཟེར་གྱི་ཀླུ་ཞིག་ཡོད་པ་ཡིན་ཙང་ཕྱིས་སུ་ཀླུ་དེའི་མིང་དགོན་པ་ལ་ཚུར་བཏགས་བྱས་ཨ་ནི་ནཱ་ལེནྡྲ་ཟེར་བྱས། ད་བི་ཧར་ཟེར་ཡ་དེ་ང་ཚོ་སྡོད་གནས་ཀྱི་དོན་དག་རེད། སྤྱི་ཡོངས་ཀྱི་གཙུག་ལག་ཁང་ལ་ཡང་བི་ཧར་འདི་རྒྱབ་ཡོད་རེད་བ། དཔེར་ན་དེ་འདྲ་ཡིན་དུས་ང་ཚོ་ད་ནང་པའི་ཆོས་དེ་ཐོག་མར་སྲོལ་གཏོད་ས་དེ་ཨ་ནི་རྒྱ་གར་གྱི་ད་དབུས་འགྱུར་འཆང་མ་ག་དྷ་ལ་ཡང་ཨ་ནི་སྲོལ་གཏོད་པ་རེད། དེ་འདྲ་ཡིན་དུས་ད་སྲོལ་གཏོད་སའི་ཨ་ནི་མངའ་སྡེ་དེའི་མིང་ལ་བི་ཧར་མངའ་སྡེ་ཟེར། དེ་ནང་བཞིན་གྱི་མངའ་སྡེ་དེའི་ནང་ལོགས་ལ་ཆགས་པའི་ང་ཚོ་གཙུག་ལག་ཁང་དེ་ཚོ་ལ་ཡང་བི་ཧར་ཟེར་ལབ་ཀྱི་ཡོད། དེ་ནང་བཞིན་གྱི་ད་ལྟ་ཨུ་ཏན་ཏ་པུ་རི་གཙུག་ལག་ཁང་ཆགས་སའི་ཨ་ནི་གྲོང་ཁྱེར་དེའི་མིང་ལ་བི་ཧར་ཤར་བྱས་བྱས་ད་ལྟ་གཙུག་ལག་ཁང་གི་མིང་དེ་ཚོ་ཨ་ནི་མངའ་སྡེའི་མིང་ལ་ཐོགས་པ་དང་ཨ་ནི་གྲོང་ཁྱེར་གྱི་མིང་ལ་ཐོགས་པ་ལ་སོགས་པ་དེ་འདྲའི་ད་ལྟའི་ང་ཚོ་དངོས་སུ་དུས་རབས་21་པའི་སྐབས་ལ་ད་ལྟ་ཡོད་བསྡད་པ་རེད། འོ་དེ་འདྲ་ཡིན་དུས་ད་གཙུག་ལག་ཁང་ལ་གང་ལྟར་བི་ཧར་ཟེར་དེ་སྦྱར་ཏེ་ཁོ་ཐད་སྒྱུར་ལ་ཡང་ཚུར་བསྒྱུར་རེད། དེ་འདྲ་སྦྱར་རུང་གི་མ་རེད་ཟེར་ཡ་ལ་སོགས་པ་འོ་དེ་འདྲའི་བཀོད་གནང་ཤག་དེ་འདྲ་ཡིན་དུས་གང་ལྟར་ད་མཁས་དབང་དགེ་འདུན་ཆོས་འཕེལ་ལགས་ཀྱིས་ད་ལྟ་བརྩམས་པའི་གཏམ་རྒྱུད་གསེར་གྱི་ཐང་མའི་ནང་ལོགས་ལ་ཨ་ནི་ཁ་ཅིག་གིས་ད་ལྟ་དགོན་པ་དང་ཉེ་བའི་མཚེའུ་དེ་ན་ཀླུ་ནཱ་ལེནྡྲ་བྱ་བ་ཡོད་པ་དེ་གའི་མིང་དུ་གྲགས་ཟེར་ཅེས་ད་འདི་གོང་ལ་གསུངས་པ་ནང་བཞིན་རེད། ཡང་བྱང་སེམས་གྲོང་དེར་བཞུགས་པ་ཞིག་གིས་སྦྱིན་པ་བྱིན་ཏེ་ཟས་ནས་ཅུང་ཟད་ངན་པ་དག་ཀྱང་སྦྱིན་པས་ནཱ་ལེནྡྲ་དེ་མི་མཆོག་སྦྱིན་བྱ་བ་ཡིན་ཟེར་ས། ད་ལྟ་ཨ་ལམ་མ་བཏང་བ་དང་ཨ་ནི་མི་ཆོག་པའི་དོན་ཡིན་མོད། འདི་ངན་པ་བཟང་སྦྱིན་བྱ་བའི་མིང་དེ་ག་རང་ཡིན་ནམ་སྙམ་མོ་ཟེར་འདི་གོང་ལ་བཀོད་པ་ནང་བཞིན་རེད། འོ་དེ་འདྲའི་གསུངས་ཤག་གང་ལྟར་གཞན་ཡོངས་སུ་གྲགས་པ་ནི་འདམ་བུ་སྦྱིན་ཞེས་བསྒྱུར་བ་དེ་ཡིན་ཟེར། གང་ལྟར་རྒྱའི་སྡེ་སྣོད་འཛིན་པ་རེད། དེ་ནང་བཞིན་གྱི་བོད་ཀྱི་ཨ་ནི་ད་ལྟ་ལོ་ཆེན་དགེ་འདུན་ཆོས་འཕེལ་ལགས་རྣམ་པ་གཉིས་གཅིག་མཐུན་ལ་ག་རེ་མདོར་བསྡུས་པ་ཡིན་ན་ཨ་ནི་ནཱ་ལེནྡྲ་གཙུག་ལག་ཁང་ཆགས་སའི་དེ་ལ་ཡང་ཀླུ་ནཱ་ལེནྡྲ་ཟེར་གྱི་ཡོད་པ་བྱས། ཀླུ་དེའི་མིང་དེ་ཨ་ནི་དགོན་པ་ལ་མིང་ཐོགས་པ་ཡིན་གསུངས་ཡ་དེ་གཅིག་གྱུར་གཅིག་པ་རེད་ཤག་ད་སྐྱེས་སར་ཀླུ་སྒྲུབ་ལགས་ཀྱིས་ད་ལྟ་བརྩམས་པའི་ནཱ་ལེནྡྲ་ཞིབ་འཇུག་ཟེར་དེའི་ནང་ལོགས་ལ་དེ་དང་ཚུལ་མཚུངས་པ་རུ་བྱས་ནས་ཨ་ནི་འཐུང་ཆུ་གནས་སའི་ཀླུ་རིགས་ཤིག་གི་མིང་དེ་ཨ་ནི་དགོན་པའི་མིང་དུ་ཆགས་ཟེར་བ་དེ་ཡང་ཕལ་ཆེར་བདེན་པ་མ་རེད་གསུངས་ཤག་གང་ཡིན་ཟེར་ན་ཧྥ་ཤན་ཟེར་བའི་རྒྱའི་བཙུན་པ་ཁོང་རྒྱ་གར་དུ་ཕེབས་པའི་སྐབས་ལ་ནཱ་ལེནྡྲའི་གྲོང་ཞེས་ཟིན་བྲིས་བཏབ་ཅིང་གྲོང་དེ་སྔར་ཤཱ་རིའི་བུའི་འཁྲུངས་གཞིས་ཀྱི་གནས་ཡིན་ཚུལ་དང་དེ་མིན་མཆོད་རྟེན་ཞིག་ཡོད་ཚུལ་ཙམ་ལས་གཞན་གང་ཡང་ཡོད་ཚུལ་མི་གསལ་ཡང་། ས་མིང་ལ་ནཱ་ལེནྡྲ་ཞེས་འབོད་ཀྱི་ཡོད་པ་ཁོང་གི་ལམ་ཡིག་ནང་གསལ་བར་བརྟེན་ནཱ་ལེནྡྲ་ཞེས་པའི་མིང་འདི་དུས་ཚོད་རིང་པོ་ཞིག་ནས་ཡོད་པ་ཧ་ཅང་གསལ་པོ་རེད། ད་དུས་ཚོད་རིང་པོ་ནས་གསལ་པོ་ཡོད་པ་ཙམ་མ་ཟད་ད་ཅི་གོང་ལ་ཡང་ཨ་ནི་ལོ་ངོ་2560འི་གོང་ནས་བཅོམ་ལྡན་འདས་ཀྱི་སྐུ་དུས་ནས་ཡོད་པ། ཨ་ནི་བཅོམ་ལྡན་འདས་ཀྱི་བཀའ་འགྱུར་ནང་ལ་བཀའ་འགྱུར་ཡི་ནང་ལོགས་ནས་ཨ་ནི་འདུལ་བའི་གཞུང་ལ་ཡང་འདུལ་བའི་གཞི་ལ་སོགས་པ་དེ་ཚོ་གསལ་བ་དང་ཅིག་གོང་ལ་བཀོད་པ་དེ་རེད། འོ་དེ་འདྲ་ཡིན་དུས་ད་གང་ལྟར་ནཱ་ལེནྡྲ་ཟེར་ཡག་གི་དེ་ཚིག་དོན་ཅི་ཞིག་ཡོད་མིན་གང་ལྟར་ཡང་ཨ་ནི་ཡུལ་མིའི་དགོན་པའི་མིང་དུ་ཆགས་པ་ཧ་ཅང་གསལ་པོ་ཡིན། ཀླུ་ཡི་མིང་དགོན་པ་ལ་ཆགས་པ། ཨ་ནི་ཚལ་གྱི་མིང་དགོན་པ་ལ་ཆགས་པ། གྲོང་གི་མིང་དགོན་པ་ལ་ཆགས་པ་ལ་སོགས་པ་ད་དེ་འདྲས་གསུང་སྲོལ་མང་པོ་ཅིག་ཡོད་རེད། དེ་འདྲས་ཡིན་དུས་གང་ལྟར་ད་མིང་ཐོགས་སྟངས་འདི་གནའ་རབས་ཡིག་ཆའི་ནང་ལ་ཡིན་ནའི་རེད། དེང་སང་གི་གསུང་སྲོལ་ལ་སོགས་པ་དེ་འདྲས་མང་པོ་ཞིག་ཡོང་གི་ཡོད་རེད། གང་ལྟར་དེ་ཡིན་དུས་ད་དེ་ལ་ཡང་ཁོ་འབྲེལ་ཡོད་ཀྱི་ཐོག་ནས་ཞུས་པ་ཡིན་ན། འོ་དེ་འདྲ་ཡིན་དུས་ད་གང་ལྟར་རྒྱ་གར་འཕགས་པའི་ཡུལ་གྱི་གཙུག་ལག་ཁང་ཆེན་པོ་ཨ་ནི་དཔལ་ནཱ་ལེནྡྲ་དེ་ལ་ཡང་ཨ་ནི་ང་ཚོ་མཚན་གྱི་དོན་དག་དངོས་གནས་དེ་ག་རེ་རེད། ད་རྒྱ་དཀར་ནག་བོད་དང་བཅས་པའི་དཔྱད་གཞིའི་ཡིག་ཆ་ཁག་མང་པོ་ཞིག་ད་ཅི་གོང་ལ་བཀོད་ནས་ངོ་སྤྲོད་ཞུས་པ་དེ་རེད། དེ་འདྲ་ཡིན་དུས་ད་གང་ལྟར་ཐང་སན་གྱི་ལམ་ཡིག་ནང་ལོགས་ལ་སྦྱིན་པས་མི་ངོམས་པ་གསུངས་པ་རེད། གུང་ལོ་ཙཱ་མགོན་པོ་སྐྱབས་ཀྱིས་མཛད་པའི་རྒྱ་ནག་ཆོས་འབྱུང་ནང་ལོགས་ལ་སྦྱིན་པ་ལ་མི་སྐྱོ་བ་དོན་ཡིན་ཞེས་གཏམ་རྒྱུད་དང་སྦྱར་ནས་གསུངས་ཡོད་རེད། དེ་ནས་རྒྱའི་སྡེ་སྣོད་འཛིན་པ་དང་ཐང་སན་བླ་མ་དང་མཁས་དབང་དགེ་འདུན་ཆོས་འཕེལ་ལ་སོགས་པ་ཁོ་རང་ཚོས་ཨ་ནི་ཀླུའི་མིང་གཙུག་ལག་ཁང་ལ་ཐོགས་པ་ཡིན་གསུངས་ཡོད་རེད། དེ་ནང་བཞིན་གྱི་ཆག་ལོའི་རྣམ་ཐར་རེད། དེ་ནང་བཞིན་གྱི་ཡང་གཞུང་འགའ་ཤས་ནང་ལོགས་ལ་ནཱ་ལེནྡྲ་ཟེར་ཡ་དེ་མིའི་དབང་པོའི་ཨ་ནི་ག་རེ་ཟེར་ད་མིའི་དབང་པོ་སྔོན་གྱི་རྒྱལ་པོས་བཞེངས་པ་ཡིན་པ་ཡིན་ཙང་ཨ་ནི་ནཱ་ལེནྡྲ་ཟེར་གྱི་མིང་ཐོགས་པ་རེད་གསུངས་ཡོད་རེད། དེ་ནང་བཞིན་དཔའ་བོ་གཙུག་ལག་ཕྲེང་བས་ཨ་ནི་ནཱ་ལེནྡྲ་ཟེར་ཡ་དེ་བོད་སྐད་ལ་ཚུར་བསྒྱུར་ཡོང་དུས་འདམ་བུ་ཅན་དང་ཨ་ནི་ནཱ་ལེནྡྲ་ཟེར་ཡ་དེ་མིའི་དབང་པོའི་གཙུག་ལག་ཁང་ཟེར་གང་ལྟར་ལྟོས་པ་ན་བཞེངས་པ་པོའི་ཆ་ནས་མཚན་ཐོགས་པའི་སྐོར་གསུངས་ཡོད་རེད། ཡང་ནཱ་ལེནྡྲ་ཟེར་ཡ་དེ་ནཱ་ལེནྡྲ་གཙུག་ལག་ཁང་བཞེངས་སའི་ས་ཆ་དེ་རིན་ཆེན་ནལ་ཟེར་ཡ་དེས་ཁྱབ་པའམ་ཁེབས་པ། འོ་དེ་འདྲ་གི་ས་ཆ་ཡིན་པའི་རྒྱུ་མཚན་གྱིས་ཨ་ནི་ནཱ་ལེནྡྲ་ཟེར་གྱི་མིང་དེ་ཐོགས་པ་རེད་གསུང་གི་ཡོད་རེད། གང་ལྟར་མདོར་བསྡུས་པ་ཡིན་ན། ཁ་ཤས་ཀྱིས་ཨ་ནི་ས་མིང་གི་སྒོ་ནས་ཨ་ནི་ནཱ་ལེནྡྲ་ཐོགས་པ་རེད་གསུངས་དང་། ཨ་ནི་འགའ་ཤས་ཀྱིས་ག་རེ་ཟེར་དགོས་རེད། ཀླུ་ཡི་ཆ་ནས་མིང་ཐོགས་པ་རེད་གསུངས་དང་། འགའ་ཤས་ཀྱིས་ནཱ་ལེནྡྲ་གཙུག་ལག་ཁང་དེ་ད་ལྟ་ག་རེ་ཟེར་དགོས་རེད། ང་ཚོ་མེ་ཏོག་པདྨའི་རྫིང་བུ་འོ་ད་དེ་འདྲ་གི་དོན་ལ་ཡང་འགྲེལ་བཤད་བརྒྱབ་ནས། ཨ་ནི་པདྨ་དེ་སྤྱི་ཡོངས་ང་ཚོ་ད་ནང་དོན་རིག་པའི་གཞུང་དེ་ཚོ་ལ་ཨ་ནི་པདྨ་ཤེས་རབ་ཀྱི་མཚོན་དོན་ལ་ཡང་ངོས་འཛིན་པ་དང་ཤེས་རབ་ཀྱི་རྟགས་ལ་ཡང་ངོས་འཛིན་གྱི་ཡོད་རེད། འོ་དེ་འདྲ་སྦྱར་ནས་ཡང་གསུང་སྟངས་ཡོད་པ་དེ་འདྲ་ཡོང་གི་ཡོད་རེད། གང་ལྟར་ནཱ་ལེནྡྲ་ཟེར་གྱི་ཐ་སྙད་འདི་སྔས་མ་ནས་ཡུལ་དེའི་མིང་ལ་ཐོགས་པ། ནཱ་ལེནྡྲའི་གྲོང་ཟེར་ད་ཡིག་ཆ་རྙིང་པའི་ནང་ལ་ཡོད་པ་ཡིན་ཙང་ཨ་ནི་གྲོང་དེ་ལ་ཆགས་པའི་ནཱ་ལེནྡྲའི་དགོན་པ་དེ་ལ་ཡང་ཕྱིས་སུ་གྲོང་གི་མིང་དགོན་པ་ལ་ཐོགས་ནས་ནཱ་ལེནྡྲའི་གཙུག་ལག་ཁང་ཟེར་ཏེ་མཚན་ཐོགས་པ་དེ་ཕལ་ཆེར་ང་ཚོ་དེ་ཚོ་འཚམས་པ་དང་རྒྱུ་མཚན་ཆེ་རུ་མེད་འགྲོ་བསམ་གྱི་འདུག་དེ་འདྲ་ཡིན་དུས་ད་ནཱ་ལེནྡྲའི་གཙུག་ལག་ཁང་ཟེར་གྱི་མཚན་དེ་འདྲ་ཅིག་ཐོགས་པའི་དོན་དག་དེ་ཨ་ནི་སྔས་མ་ད་ཅི་གོང་ཞུས་པ་ནང་བཞིན་རེད། སངས་རྒྱས་ཀྱིས་ཨ་ནི་བྱང་ཆུབ་སེམས་དཔའི་སྤྱད་པ་སྤྱོད་པའི་སྐབས་ལ་ཨ་ནི་རྒྱལ་པོ་ཆེན་པོ་ཅིག་ལ་ཡང་ཨ་ནི་སྐྱེ་བ་བཞེས། སྐྱེ་བ་བཞེས་ནས་ཨ་ནི་ནཱ་ལེནྡྲའི་གཙུག་ལག་ཁང་ཡོད་ས་དེ་ལ་ཡང་རྒྱལ་ས་གནང་། ཨ་ནི་རྒྱལ་ས་དེ་ལ་ཡང་ཨ་ནི་ང་ཚོ་ད་ཉམ་ཐག་པའི་སྐྱེ་འགྲོ་ཚང་མ་ལོ་ལ་ཨ་ནི་ད་བརྩེ་བ་ཟེར་ནས་མི་འདུག་ད་སྦྱིན་པའི་ལས་ཀྱི་མ་ཅིག་ག་རེ་ཟེར་རེད། མཛད་པ་འཕྲིན་ལས་ཀྱིས་ཁྱབ་པ་བྱས་པ་ཡིན་པས་ཙང་ཨ་ནི་དེའི་དུས་སྐབས་ཀྱི་ང་ཚོ་སྐྱེ་བོ་དེ་ཚོས་ཨ་ནི་རྒྱལ་པོའི་སྦྱིན་པ་ལ་སོགས་པ་དེ་ཚོའི་ཡོན་ཏན་ལ་ཡང་བསྔགས་པ་བརྗོད་ཡག་གི་ཆེད་དུ་ཨ་ནི་ས་ཆ་དེའི་མིང་ལ་ཡང་ནཱ་ལེནྡྲ་སྦྱིན་པས་མི་ངོམས་པ་ཟེར་གྱི་མིང་བཏགས། ཨ་ནི་དེ་ལ་ཡང་ས་ཆ་དེ་ལ་བཞེངས་པའི་གཙུག་ལག་ཁང་དེ་ལ་ཆ་བཞག་པས་ནི་ཨ་ནི་ནཱ་ལེནྡྲ་ཟེར་གྱི་མཚན་ཐོགས་པ། ཡང་ན་ཀླུ་ཡི་མིང་དགོན་པ་ལ་ཆགས་ནས་ཨ་ནི་ནཱ་ལེནྡྲ་ཟེར་མཚན་ཐོགས་པ། འོ་ད་དེ་འདྲའི་ཐོག་ནས་གང་ལྟར་མིང་ཐོགས་སྟངས་དེ་ལ་ཡང་ཨ་ནི་མང་པོ་ཞིག་ད་ལྟ་ཡིག་ཆ་ཁག་དེ་ཚོ་ལ་གསལ་བ་ཡིན་དུས་ད་ཡིག་ཆ་གི་ནང་ལོགས་ལ་གསལ་བ་དེ་གྱད་ཀྱི་རྣམ་གྲངས། ག་རེ་ག་རེ་གསལ་བ་ཡིག་ཆ་སོ་སོའི་ནང་ནས་ག་རེ་གསུངས་པ་དེ་གྱད་ནང་རྣམ་པ་ཚོ་དང་ད་ལྟ་རེ་རེ་བྱས་ནས་ངོ་སྤྲོད་ཞུས་པའི་ཁུལ་ཡིན། དེ་ཡིན་དུས་ད་མཐའ་གཅིག་ཏུ་འདི་རེད་འདི་མ་རེད་བྱས་ནས་ཁ་ཚོན་བཅད་དགོས་ཡ་ཡོད་ཀྱི་མ་རེད། བྱས་ཙང་ཁ་ཚོན་བཅད་ཐུབ་ཡ་བྱས་རེད་མི་འདུག་དེ་འདྲ་ཡིན་དུས་ད་རྗེ་བདག་ཉིད་ཆེན་པོས་དུས་རྒྱུན་དཔྱད་པ་མ་བྱུང་ཐག་གཅོད་མ་གནང་གསུངས་པ་ནང་བཞིན་གྱི་ད་ང་ད་དུང་ང་ཚོས་དཔྱད་པ་བྱེད་དགོས་ཡ་དང་ཐག་གཅོད་བྱེད་སྔ་དྲགས་ཡ་མེད་པ་འདི་ཧ་ཅང་གི་གསལ་པོ་ཅིག་རེད་ཤག་འོ་ད་དེ་ཡིན་དུས་ག་ད་གོང་ལ་ཞུས་པ་དེ་ཡས་ད་དཔལ་ནཱ་ལེནྡྲའི་གཙུག་ལག་ཁང་གི་མཚན་དེའི་ཚུལ་ཨ་ནི་ག་འདྲས་ཐོགས་པ་རེད། མཚན་དེའི་དོན་དག་ག་རེ་བོད་སྐད་སུ་བསྒྱུར་ཡོང་དུས་འོ་ད་དེའི་སྐོར་གྱི་ད་སྡེ་ཚན་འདྲ་པོ་དེ་ཐོག་མགོ་ཞུ་མཚམས་དེ་བཞག་གི་ཡིན། ཐུགས་རྗེ་ཆེ། ཡང་འདིའི་འཕྲོས་དེ་འདིར་མ་ཡང་ས་བཅད་གཞི་བཞག་བྱས་ནས་རྣམ་པ་ཚོ་ནས་ས་ཡིག་དགོངས་དག་ངོ་སྤྲོད་ཞུས་ཆོག་པ་ཞུ་ཡིན། ཐུགས་རྗེ་ཆེ།